བྱུང་བ་ཐམས་ཅད་ལ་སོ་སོའི་ཡིད་སེམས་ཀྱི་འདུ་བྱེད་འདི་དག་གིས་དགོངས་ཤིང་ཆིམས་ནས། ལྟོ་ན་སྐྲ་ན་ཐམས་ཅད་དང་བྲལ་ཏེ་རང་སའི་ཁབ་ཅིག་ཙམ་གྱིས་ཀྱང་འཚོ་སླ་བ། གཞན་སའི་རི་བོ་ཙམ་ལ་ཡང་གདུང་བ་མི་བྱེད་པར་གཞན་སྣུམ་གྱི་ལས་རྟོག་འདྲེས་པ་ཕྱིར་ལས་བག་དྲོ་ཡར་ལས་འདི་རྟག་ཏུ་སྤྱོད་པ་འབྲིང་ཆུང་ལ་སྤྱོད་ནས་དད་པ་དང་ལྡན་པའི་ཡུལ་དུ་གྱུར་ཅིག་གཉེན་ཆེན་ཐོས་པ་ཚལ་ལ་སོགས་པ་དམག་དང་ཇག་གིས་ཁ་འཛིན་བྱེད་ཅིང་རང་ཕྱོགས་རྒྱལ་ཞིང་གཞན་ཕྱོགས་ཕམ་པར་བྱེད་པའི་ཡུལ་ལ་གཞི་བདག་གི་རིགས་སུ་གྱུར་པ་ཐམས་ཅད་མ་ཐོགས་མྱུར་བའི་སྒྱུ་འཕྲུལ་གྱི་གནས་དེར་བྱོན་ལ། རྣལ་འབྱོར་པ་བདག་གིས་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པའི་སོ་སོའི་འདུ་བྱེད་རང་བཞིན་དོན་གྱི་རྣམ་པ་མ་ཚང་བ་མེད་པ། ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ཤིང་ལྟར་འདོད་དགུའི་ལོངས་སྤྱོད་བསྐལ་པའི་བར་དུ་ཟད་མི་ཤེས་པ་འདི་དག་བཞེས་ལ། ཕན་པ་དང་བདེ་བ་བསམ་པ་བཟང་པོ་རྒྱུད་ལ་སྐྱེས་ནས་སྤྱིར་ཡངས་པའི་རྒྱལ་ཁམས་ཐམས་ཅད་དང་ཁྱད་པར་དུ་རྒྱ་དཀར་ནག་དང་བལ་བོད་ཀྱི་གཙོ་བོ་དང་དམག་ལ་དགའ་བའི་དཔའ་རྩལ་ཅན་ཛང་ག་བྷ་དུར་ལ་སོགས་ཀྱི།